ཡང་མི་མང་རྣམ་པ་ཚོ་ང་བཀྲ་ཤིས་ཐུབ་བསྟན་ལུགས་སྲོལ་ངོས་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་ཅིག་གི་འོས་བསྡུ་གི་སྔོན་འགྲོ་གི་རྒྱུན་རིང་མོ་ཆེད་ལ་ཐོན་པ་དང་པོ་ཡིན། ད་མི་མང་མང་པོ་ཞིག་ཅིག་སྒུག་བསྡད་ཡོད་ཀྱི་རེད། ད་ཁོ་ག་རེ་འདྲ་བྱེད་དགོས་ན་ག་རེ་འདྲ་བྱེད་འགྲོ་ནས་བྱས་ནས་རེ་བ་བྱེད་བསྡད་མཁན་དང་ད་ནས་ཅིག་ད་ཁོ་བཤད་ད་ཚར་བ་རེད། ཁོ་ཕུད་ཚར་བ་རེད། ཚར་ཚར་བ་རེད། སྤེན་པ་ཚེ་རིང་ཐོབ་ཚར་བག་ཆགས་བཞག་ཚར་བ་རེད། ཁོ་ལ་བཤད་རྒྱུ་ག་རེ་ཡོད་ན་ཟེར་ཏེ། དེ་ཉིད་ཀྱི་མི་མང་པོ་ཆོས་ད་ག་རེ་ཡིན་མིན་མ་ཐུབ་པའི་དེ་རིང་ང་རང་གི་ངོས་ནས་ཅིག་ག་ཚོད་བདེན་པ་ཡིན་པ་དེ་ད་ལྟ་བར་དུ་བདེན་པ་ཤ་སྟག་བཤད་ཡིན། ད་རིང་ཡིན་ན་ཅིག་བདེན་པ་རང་བཤད་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་ཅིག་ད་དང་པོ་དེ་ལ། ཅིག་སྤེན་པ་ཚེ་རིང་རྒྱ་མིའི་དངུལ་ཟ་གི་ཡོད་རེད་ཟ་གི་ཡོད་མ་རེད་ལབ་པ་ན་ཟ་གི་ཡོད་རེད་ལབ་ཡ་ཅིག་རེད། དེ་ག་འདྲས་ཅིག་ལབ་དགོས་ཟེར་ན་རིག་པའི་གི་རྣམ་དཔྱོད་བེད་སྤྱོད་བྱས་པ་ན་ཟ་གི་ཡོད་རེད། མིན་པ་མིག་མཐོང་ལག་འཛིན་དཔང་རྟགས་ཡོད་པས་ཟེར་ན་མེད་ལབ། དེ་གང་ཅིག་ཞུ་གི་ཡིན། མཉམ་དུ། དེ་རིང་འོས་བསྡུའི་རྒྱུན་རིང་པོ་དེ་ན་ཅིག་སྤེན་པ་ཚེ་རིང་ཐོབ་བཞག་པ་དང་སྐལ་རྡོར་ཤོར་བཞག་པ་ཅིག་བརྩི་གི་ཡོད་རེད། སྐལ་རྡོར་ཤོར་བཞག་པ་རེད་པས་ཟེར་ན་མ་རེད། མེད་དགོས་རྒྱུ་མཚན་དེ་སྐལ་རྡོར་ཨོབ་ཤན་ཅིག་རེད། གོ་སྐབས་ཅིག་རེད། འདི་ལག་པ་འཁྱེར་དགོས་ཀྱི་མ་རེད། དེ་རིང་འོས་བསྡུའི་བརྒྱུད་རིམ་འདི་ནང་ལ་ཕམ་ཁ་འཁྱེར་མཁན་དེ་སུ་རེད་ཟེར་ན། བོད་མིའི་སྒྲིག་འཛུགས་རེད། བོད་མི་རིགས་རེད། སྐྱབས་མགོན་རིན་པོ་ཆེ་རེད། ཐོབ་མཁན་དེ་སུ་རེད་ལབ་ན། རྒྱ་ནག་རེད། རྒྱ་མི་རེད། སྤེན་པ་ཚེ་རིང་རེད། དང་མཉམ་པོ་ལ། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་དེ་གྱད་དེ་རེད། ད་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་གྱད་ལ། རྒྱ་མི་གི་དངུལ་ཟ་གི་ཡོད་ཟེར་ན་ཟ་གི་ཡོད་མ་རེད་ད། དེ་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ལ་འགྲོ་བཞག་པ་ཅིག་དང་། སྤེན་པ་ཚེ་རིང་གི་ཁྲིམས་ཀྱི་ཆབ་སྲིད་ཀྱི་རྨོངས་དད་འོག་ལ་མགོ་སྐོར་བཏང་ཐུབ་པ་ཅིག་བྱུང་བཞག་པ་ཅིག་གི་ཤེས་བྱ་ཡིན། དང་པོ་དེ་དེ་རེད། གཉིས་པ་དེ། ད་ག་འདྲས་སེ་ཕམ་པ་རེད། རྒྱ་མིའི་དངུལ་དེ་ག་འདྲས་ཟ་གི་ཡོད་རེད་ལབ་པ་ཡིན་ན། དམ་པ་ད་ལྟ་བར་དུ་བོད་དེ་རང་བཙན་གྱི་རྒྱལ་ཁབ་མ་རེད་ལབ་བཞག་མཁན་གཅིག་སུ་རེད། རྒྱ་ནག་རེད། སྐྱབས་མགོན་རིན་པོ་ཆེ་ལ་དུས་རྟག་ཏུ་སྐྱོན་བརྗོད་བྱེད་བསྡད་མཁན་དེ་སུ་རེད། རྒྱ་ནག་རེད། བོད་དེ་རང་བཙན་གཙང་མ་ཡིན་པའི་གི་ལོ་རྒྱུས་བཤད་མཁན་དང་བོད་དེ་སྐྱབས་བསྡད་མཁན་དེ་སུ་རེད། སྐྱབས་མགོན་རིན་པོ་ཆེ་རེད། ད་གཉིས་པ་དེ་སུ་རེད། སྤེན་པ་ཚེ་རིང་། ལོ་རྒྱུས་ལ་བྱས་པ་ན། བོད་དེ་རང་བཙན་གྱི་རྒྱལ་ཁབ་ཁས་ལེན་ཐུབ་ཀྱི་མེད་ལབ་བཞག་པ་ཅིག་དང་ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ལྡོག་ཕྱོགས་འགྲོ་མཁན་མི་གཅིག་སུ་ཡོད་རེད་ཟེར་ན་སྤེན་པ་ཚེ་རིང་ཡོད་རེད། དཔང་རྟགས་མཉམ་པོ་ཐེངས་མང་པོ་བཤད་ཚར་བ་ཅིག་ད་དུང་ཡིན་ན་བཤད་ཆོག་གི་རེད། རྒྱུ་མཚན་དེ་འདྲ་ཞིག་བཞག་ནས་སྤེན་པ་ཚེ་རིང་རྒྱ་མིའི་དངུལ་ཟ་ཡོད་རེད་པས་ཟེར་ན་100%ཟ་ཡོད་ས་རེད་ད་ལབ་ཡ་ཅིག་རེད། དེ་མེད་ན་ག་དུས་ཡིན་ན་དེ་འདྲ་བྱེད་ཀྱི་མ་རེད། དེ་ཕྱོགས་གཅིག་རེད། ཕྱོགས་གཉིས་པ་དེ། སྤྱི་བཏང་གི་སྤེན་པ་ཚེ་རིང་ལབ་མཁན་དེ་ད་ལྟ་བོད་མི་སྲིད་སྐྱོང་། བོད་མི་སྒྲིག་འཛུགས་སྲིད་སྐྱོང་བྱེད་ཀྱང་མ་བྱེད་དེ་གནས་སྐབས་ལོ་50ཅིག་རིང་རེད། མི་གཅིག་གི་མི་ཚེ། ལོ་5དང་10བྱས་པ་ན་ག་ལ་གང་འཚམ་མི་ཚེ་དེ་རིང་ང་དང་ད་ག་ནང་བཞིན་ང་ཚོ། ནང་པའི་ཆོས་ཁས་ལེན་གྱི་བྱས་ན་ལོ་བརྒྱ་ཕྲག་དང་སྟོང་ཕྲག་ཞིག་བཞག་དགོས་ཀྱི་རེད། དེ་འདྲའི་ཞིག་བཞག་ནས་མི་ཁོ་ལྟས་ངན་མཚན་ངན། དམྱལ་བ་འགྲོ་མཁན་མི་ཅིག་རེད། དེ་ག་འདྲས་རེད་ལབ་པ་ན། དང་པོ་གཅིག་སློབ་གྲྭར་འགྲོ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་སློབ་གྲྭ་གཅིག་ཐོན་ནས་གཅིག་ལས་ཀ་གཅིག་བྱེད་ཡོང་དུས་རྐང་པ་ཚུགས་སུ་གཅིག་ལ། གྲོང་པ་གཅིག་ཏག་ཏག་བཟོས་བཞག་པ་གི་ལོ་རྒྱུས་གཙང་མ་གཙང་རྐྱང་བོད་མི་ཚང་མ་ཧ་གོ་བ་དེ་ཀ་དག་སྤྲུལ་སྐུ། དེ་ནས་དེ་ལས་དེའི་སུ་དྲག་ཅིག་རྣོ་དྲག་བཤད་ཡོང་དུས་གང་ལ་བོད་མིའི་སྒྲིག་འཛུགས་ཏག་ཏག་བཟོས་བཞག་པ་གཅིག་དང་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་འགྲོ་ནས་རྒྱ་མི་ལ་རྒྱབ་སྐྱོར་བྱེད་བཞག་པ་གི་མི་གཅིག་རེད། གཏམ་དཔེ་ལ་ཡོད་རེད། མི་ལུས་ལེན་ག་ཁྱི་ལུས་ལེན། ཤི་དམྱལ་བ་འགྲོ་ག་དཔོན་ལུས་ལེན་ཟེར་གི་རེད། ཁོ་ཤི་དམྱལ་བ་འགྲོ་མཁན་མི་ཡིན་པ་དེ་གསལ་པོ་གསལ་རྐྱང་རེད། དང་པོ་དེ་འདི་རེད། གཉིས་པ་དེ་ལ་ད་རྒྱབ་སྐྱོར་བྱེད་མཁན་མི་30000དེ་ད་ག་ནང་བཞིན་གྱི་ད་ཁུ་གེ་ཅིག་བཀའ་བློན་བསྐོས་ཡོང་དུས་བཀའ་བློན་བྱེད་མཁན་མི་དེ་གས་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ལ་ཁོ་ཁྲིད་ཐུབ་ཀྱི་རེད། འགྲོ་མཁན་ཡིན་པ་དེ་ཡང་ང་ཚོ་ཁས་ལེན། ད་ག་ནང་བཞིན་གྱི་སྤྱི་འཐུས་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་ནི་བཀའ་བློན་ཆགས་དགོས་པ་དེ་སྤྱི་འཐུས་བཀའ་བློན་གྱི་ཆེད་དུ་རྒྱབ་སྐྱོར་བྱེད་མཁན་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་ལྡོག་ཕྱོགས་དང་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་འགྲོ་མཁན་ཡིན་པ་ཅིག་རང་བཞིན་གྱིས་ཁ་གྲག་དགོས་རེད། དེ་གསལ་པོ་གསལ་རྐྱང་རེད། ད་དེ་ནས་ད་ལན་འོས་བསྡུའི་བརྒྱུད་རིམ་དེ་ནས་ད་ང་ཚོ་བོད་ལབ་ས་དེ་ཕལ་ཆེར་མེད་པ་ཆགས་བཞག་པ་ཅིག་རེད། དེ་ག་འདྲ་ཞིག་རེད་ལབ་པ་ན། ད་རྒྱ་མི་དེ་བོད་དེ་ཟ་ག་ཡོང་བཞག་པ་ཅིག་ཡིན་ན་ཐབས་ཤེས་ག་རེ་བྱས་ནས་ཡོང་གི་རེད། ཟ་ཐུབ་ཀྱི་རེད། ཟ་དགོས་ཀྱི་རེད། ཡིན་ན་མཉམ་འབྲེལ་རྒྱལ་ཚོགས་ཟེར་མཁན་ཅིག་ཡོད་རེད། ཨ་མི་རི་ཀ་ཧྥ་རན་སི་དེ་ཚོ་ག་རེ་བྱེད་ཀྱི་ཟེར་ཁོ་དོགས་པ་ཞིག་རེད། མཐའ་མ་དེ་ལ། ང་རང་ཚོ་གི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ལ་བོད་དེ་རྒྱ་མིའི་ཆ་ཤས་རེད་མ་ལབ་བར་དུ་ཁོ་གིས་འབད་བརྩོན་བྱེད་བཞག་པ་ཅིག་ཨུ་ཚུགས་རྒྱག་པ་བཞག་པ་ཅིག་མཐའ་མ་དེ་ལ། རྒྱ་གར་གྱིས་བོད་དེ་རྒྱ་མི་གི་ཆ་ཤས་རེད་ལབ་པ་ཙམ་གྱིས་ང་ཚོ་བསད་ཐུབ་ཡ་གཏུབ་ཐུབ་ཡ་རྡུང་ཐུབ་ཡ་ཕུད་ཐུབ་ཡ་ནུས་པ་དེ་ནས་བྱུང་བཞག་པ་ཞིག་རེད། ད་ལས་ཐོག་གི་སྲིད་སྐྱོང་གིས་བོད་དེ་ལོ་རྒྱུས་ཀྱི་བྱས་ན་རྒྱལ་ཁབ་ཁས་ལེན་གྱི་མེད་ལབ་པ་དེ་ག་ཚོད་ཀྱི་ཉེན་ཁ་ཆེན་པོ་རེད་ཤག་ཡ་བསམ་བཏང་ན། སྐྱབས་མགོན་རིན་པོ་ཆེ་གིས་བོད་དེ་རང་བཙན་གཙང་མ་ཡིན་ལབ་བཞག་པ་དེ། ལོ་རྒྱུས་བྱས་པ་ན་རང་བཙན་གཙང་མ་ཡིན་ལབ་བཞག་པ་གི་སྐད་ཆ་འདི་གི་ནུས་པ་དང་། ཁོ་གིས་ལོ་རྒྱུས་བྱས་ན་བོད་དེ་རང་བཙན་གྱི་རྒྱལ་ཁབ་ཁས་ལེན་གྱི་མེད་ལབ་ནུས་པ་གཅིག་པ་རེད། སྐྱབས་མགོན་རིན་པོ་ཆེ། བོད་མི་གི་དབུ་ཁྲིད་རེད། ཁོ་ཡང་ང་ཚོ་བོད་མི་སྒྲིག་འཛུགས་བདམས་བཞག་པའི་དབུ་ཁྲིད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་དང་ད་ག་ནང་བཞིན་གྱི་རྒྱ་མི་གཙོ་བོ་བྱས་པའི་གི་དེ་རྐྱང་ནས་ཁོ་སྐད་ཆ་དེ་ལ་ནུས་པ་བཏོན་ཐུབ་པའི་གི་འབད་བརྩོན་བྱེད་ཀྱི་རེད། དང་པོ་དེ་བྱས། གཉིས་པ་དེ་ལ་ད་ད་ལྟ་ཅིག་སྤེན་པ་ཚེ་རིང་གིས་ཕྱི་རྒྱལ་གྱི་ཅིག་རོགས་ཚོགས་བཀག་བཞག་པ་དེ་ཚོ་སླར་གསོ་བྱས་ཤག་རྒྱ་གར་གྱིས་དངུལ་ག་ལ་གང་འཚམ་སྤྲད་ཤག་ད་དེ་ཧ་ལས་ཡོད་མ་རེད་དེ། དང་པོ་དེ་ལ་ག་དུས་སྒོ་རྒྱག་གི་ཡོད་པ་ཧ་གོ་མ་རེད། གཉིས་པ་དེ་ལ་ལས་ཀ་དེ་འདྲས་བྱེད་ཡོང་དུས་སྒང་ལ་རྒྱབ་ལོགས་ལ་རྒྱབ་ལྗོངས་ཤུགས་ཆེན་པོ་རེད། རྒྱ་ནག་གི་ཅིག་དེ་ལབ་འདུག་ག་རེ་ཟེར་དགོས་རེད། ད་དེ་དྲན་མ་སོང་། ད་ག་རེ་ཡིན་མིན་མ་གཏོགས་ཀྱི། ལོ་བི་ལབ་འདུག་ལོ་བི། དེ་འདྲས་ཀྱི་རྒྱ་གར་ལ་དཔེ་ཆ་སྤྲད་བཅུག་ཐུབ་ཡ་དང་ད་ག་ནང་བཞིན་ཨ་མེ་རི་ཀ་གི་ཕན་སྤྲད་བཅུག་ཐུབ་ཡ་དང་དེ་རྒྱབ་ལོགས་ལས་ཀ་བྱེད་མཁན་མང་པོ་རེད། དེའི་བར་ལ་ང་ཚོ་མགོ་འཁོར་དགོས་པ། ད་ཁོ་དངུལ་མང་པོ་ཞིག་ཁྱེར་ཡོང་འདུག་ཁོ་ཅིག་འཇོན་སོང་། བཀྲ་ཤིས་སྟོབས་རྒྱལ་བཤད་པ་དེ་ད་ག་བཤད་ཤག་ཁོ་ག་ཚོད་དངུལ་ཁྱེར་ཡོང་སོང་། ཁོ་ག་ཚོད་བྱས་ཤག་ལབ་ཡ་དེ་ཁོ་ལོ་བི་ཡོད་ལོ་བི། དེ་འདྲས་ཀྱི་བརྒྱུད་ནས་བཟོས་ནས་ང་ཚོ་མགོ་སྐོར་བཏང་ཐུབ་ཡ་དང་བཏང་བཞག་ཡ་གི་བརྒྱུད་རིམ་ཅིག་དང་ལམ་ཁ་ཅིག་རེད། འདི་ལ་ཧ་ལས་ཡོད་མ་རེད། ང་ཚོ་ལོ་བརྒྱ་ཕྲག་དང་སྟོང་ཕྲག་ཞིག་བཞག་འགྲོ་དགོས་ཀྱི་མ་གཏོགས་ལོ་ལྔ་དང་དྲུག་རིང་ལ་དངུལ་ག་ཚོད་རག་སོང་དང་མ་སོང་དེ་ལ་གཞི་བཞག་ས་ཡོད་མ་རེད། བཞག་ཡོད་མ་རེད། ཡང་ཁྱེད་ཚོ་ལབ་ཀྱི་རེད། ཧ་བཀྲ་ཤིས་སྟོབས་རྒྱལ་ཁོ་ཁ་རྒྱག་ཐག་ཆོད་པ་རེད། སྤེན་པ་ཚེ་རིང་གིས་དངུལ་ག་ཚོད་བྱས་ཤག་ཏི་བེཊ་ཕན་གྱིས་ཅིག་དངུལ་སླར་གསོ་བྱས་ཤག་གཉིས་བྱས་ཤག་ལབ་ཀྱི་རེད། དེ་རྒྱུ་མཚན་མ་རེད། དངོས་གནས་ཅིག་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་འཁྱེར་མཁན་ཅིག་དེ་རྒྱུ་མཚན་མ་རེད་ད། བོད་དེ། ད་བོད་ལབ་ས་དེ་མེད་པ་ཆགས་པ་དེ་ག་འདྲས་རེད་ཟེར་འགྲེལ་བཤད་རྒྱག་ཅིག་ང་ལ། རྒྱ་མི་དེ་བོད་ལ་ད་ཅིག་ཟ་ག་ཡོང་དུས། ཁོ་རང་གི་ཊིམ་ཅིག་སླེབས་ཡོད་རེད་མ་གཏོགས་མའོ་ཙེ་ཏུང་སླེབས་ཡོད་མ་རེད། ད་མཐའ་མ་དེ། ཟ་ཐུབ་པ་བྱུང་རེད། ཟ་ཚར་ནས་ཕར་རི་པོར་ཊི་སྤྲད་པ་རེད་པེ་ཅིང་ལ། ད་བོད་དེ་ཟ་ཚར་ཡིན་འདུག་ཟེར་ནས། མའོ་ཙེ་ཏུང་ཡ་ཡ་ཡག་པོ་བྱུང་ཤག་དེ་ནས། རྒྱལ་བ་རིན་པོ་ཆེ་ག་རེ་བྱས་སོང་ཟེར་དུས་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་ཚར་སོང་ཟེར། ཨ་ཁ་བྱུང་ཡོད་མ་རེད། བོད་དེ་ཟ་ཐུབ་ཡོད་མ་རེད་ཟེར། དེ་ལོ་རྒྱུས་རེད། ང་བཀྲ་ཤིས་ཀྱིས་ཤེས་ཀྱི་ཡོད་མ་རེད། དེ་ག་རེ་བྱས་ནས། ད་སྤྱི་བཏང་གི་བོད་དེ་རང་བཙན་ཡིན་པ་བདེན་པ་དེ་དངོས་ཡོད་གནས་སྟངས་རེད། དེ་འཛམ་བུ་གླིང་ནང་ལ་སྐྱབས་མགོན་རིན་པོ་ཆེ་ངོ་སྤྲོད་བྱེད་འགྲོ་གི་རེད། རྒྱུ་མཚན་དེ་འདྲ་ལ་གཞི་བཞག་ནས་ང་ཚོ་བོད་དེ་ག་དུས་ནས་ཟ་ཐུབ་ཡོད་མ་རེད་ལབ་ཡོད་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་བསམ་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ལ་ཡོངས་གྲགས་ངོ་སྤྲོད་བྱེད་ཐུབ་པ་དང་ད་ག་ནང་བཞིན་གྱི་ལོ་རྒྱུས་ལ་བྱས་པ་ན་རང་བཙན་གཙང་མ་གཙང་རྐྱང་ཡིན་བསྡད་པ་ཅིག་དང་དངོས་ཡོད་གནས་སྟངས་གཞིར་བཞག་ནས་དབུ་མའི་ལམ་ལབ་དེ། དེ་ནི་དངོས་གནས་ཅིག་འཛམ་བུ་གླིང་མི་མང་པོ་ཅིག་གིས་དགའ་པོ་བྱས་ནས་རྒྱབ་སྐྱོར་བྱེད་མཁན་ཤུགས་ཆེན་པོ་རག་བཞག་པ་ཅིག་ད་ལོ་རྒྱུས་ལ་བྱས་ནས་རྒྱལ་ཁབ་མ་རེད་ལབ་བཞག་པ་དེ་སྤེན་པ་ཚེ་རིང་གིས། དེ་ནས་བྱས་ནས་ད་བོད་དེ་ཕལ་ཆེར་ཕལ་ཆེར་ཚར་ཚར་བ་ཅིག་སྐྱབས་མགོན་རིན་པོ་ཆེ་དེ་དུས་ཕེབས་ཐུབ་མེད་པ་ཡིན་ན་རྒྱ་གར་ནང་ལ་བོད་ལབ་ཡས་དེ་ཁོ་ལྷག་ཡོད་མ་རེད། ད་བོད་ཟེར་སྐད་དེ་ཡི་གེ་ཆོས་དེ་རིག་གཞུང་ཕར་བཞག་བོད་ལབ་ཡས་ཚིག་སྐམ་པོ་དེ་ད་ཕལ་ཆེར་འཛམ་བུ་གླིང་སྟེང་ལ་མེད་བསྡད་པ་ཅིག་གསལ་པོ་རེད། དེ་བྱས། ད་མི་སྟོང་ཕྲག་30་དེ་གིས་ཧ་གོ་དོན་རྟོགས་ནས་འདུག་རེད་པས་ཟེར་ན་མ་རེད། ཕྱོགས་བཟང་ས་ནས་དངོས་གནས་ཅིག་སྤེན་པ་ཚེ་རིང་གིས་བྱེད་ཀྱི་ཡོད་པ་དང་འཇོན་གྱི་ཡོད་པ་ཅིག་གསལ་པོ་ཧ་གོ་བསྡད་ཐུབ་ཡོད་མ་རེད། ཕྱོགས་སྡུག་ས་ནས་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་འགྲོ་མཁན་ཞིག་དེ་ཧ་གོ་ཡོད་མ་རེད། ག་རེ་ཟེར་ན་རྨོངས་དད་འོག་ལ་བཞག་པ་ཅིག་རེད། ད་མི་མང་པོ་ཅིག་གིས་སྤེན་པ་ཚེ་རིང་གིས་ཅིག་མགོ་སྐོར་བཏང་མཁན་མི་རིགས་དེ་ཁོ་སྐྱབས་མགོན་རིན་པོ་ཆེ་ལ་དད་པ་བྱེད་མཁན་མི་ཅིག་རེད་ཟེར། ད་སྐྱབས་མགོན་རིན་པོ་ཆེ་ལ་དད་པ་བྱེད་མཁན་མི་ཅིག་ཡོད་ན་ད་ཁོ་ལྷག་པ་མི་མི་འདུག་སེམས་སྡུག་བྱ་མཁན་དེ་ཤུགས་ཆེན་པོ་ཡོད་རེད། ད་དེ་གསལ་པོ་རེད། ད་རྨོངས་དད་ལབ་ཡ་དེ་ག་རེ་རེད། སྔོན་མ་ངས་ཐེངས་མ་འགའ་ཤས་བཤད་མྱོང་ཡོད། རྨོངས་དད་ལབ་ཡ་དེ་ཧ་མ་གོ་བ་ལ་ཁས་ལེན་བྱ་བ་ཅིག་ལ་རྨོངས་དད་ལབ་ཀྱི་རེད། ད་ང་ཚོ་ཆོས་ཅིག་བྱེད་ན་རྨོངས་དད་རེད། ཆབ་སྲིད་བྱེད་ན་རྨོངས་དད་རེད། ཆོས་ཀྱི་རྨོངས་དད་དངོས་གནས་བྱས་ན་གོ་གི་ཡོད་མ་རེད། ད་ང་ཚོ་ནང་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བླ་ཆེན་མང་པོ་གི་འོག་ནས་ང་ཚོ་འགྲིམ་དགོས་ངེས་རེད། ཡིན་ན་ཆོས་ཀྱི་རྨོངས་དད་ཤུགས་ཆེན་པོ་ཞིག་རེད། ད་དུང་སྒེར་གཅིག་གི་དཀའ་ངལ་རེད། ཆོས་ཀྱི་རྨོངས་དད་འོག་ཐོན་དགོས་ནས་བླ་མ་དང་དགེ་བཤེས་དང་མཁན་པོ་དང་སྤྲུལ་སྐུ་ག་ཚོད་གོ་གི་ཡོད་རེད་ད། དེ་གསལ་པོ་རེད། ད་ཆབ་སྲིད་ཀྱི་རྨོངས་དད་ལབ་ཡ་དེ་ཉེན་ཁ་ཆེན་པོ་ཞིག་རེད། རྒྱལ་ཁབ་དེ་མི་རིགས་ཀྱི་ཆེད་དུ། འཐུས་ཤོར་ཆེན་པོ། ཉེས་དམིགས་ཆེན་པོ། སྡིག་པ་ཆེན་པོ། ཆོས་སྐྱོང་བྱེད་པ་ན། འཇིག་རྟེན་ངོས་ནས་བྱེད་པ་ན། མི་གཅིག་ཡིན་པ་བྱས་ན་རྒྱལ་ཁབ་དང་མི་རིགས་ཆེད་དུ་འགན་མ་འཁྱེར་མཁན་མི་ལུས་ལེན་ཙམ་དེ་འདྲའི་ཐབས་སྐྱོ་པོ་ཅིག་ད་དེ་ཆབ་སྲིད་རྨོངས་དད་འོག་སུ་གིས་སྟོན་ཐུབ་ཀྱི་རེད་ཟེར་ན། ལུག་རྫི་གིས་སྟོན་ཐུབ་ན་ཐུབ་ཀྱི་རེད། སྟོན་ཤེས་ན་ཤེས་ཀྱི་རེད་མ་གཏོགས་གཞན་སྟོན་ཤེས་མཁན་ཡོད་མ་རེད། སྟོན་ཐུབ་མཁན་ཡོད་མ་རེད། དེ་ཡང་གསལ་པོ་རེད། དེ་བྱས་ནས་ཆབ་སྲིད་རྨོངས་དད་འོག་ནས་སྟོན་ཐུབ་དགོས་དེ་ང་ཚོ་གཙོ་བོ་ནས་གཙོ་བོ་རེད། ད་དེ་ནས་ད་ལྟ་འོས་བསྡུ་གི་བརྒྱུད་རིམ་འདི་ནང་ལ་ད་ཅིག་དེབ་སྐྱེལ་བྱེད་མཁན་སྟོང་ཕྲག་90་ཡོད་ཟེར་ནས་ད་འོས་བསྡུ་ལྷན་ཁང་ནས་ད་སྐད་གྲགས་བྱེད་ཀྱི་ཡོད་རེད། ང་ཚོ་ད་ལོ་གཞན་དང་མ་འདྲ་གི་དེབ་སྐྱེལ་བྱེད་ཐུབ་པ་བྱུང་ཡོད། ད་མཐའ་མ་དེ་ལ་དེ་གི་བརྒྱ་ཆ་50་ལས་བླུག་མཁན་བྱུང་ཡོད་མ་རེད། དེ་ག་རེ་བྱས་ནས་བྱས་པ་རེད་ཡ། གསལ་པོ་གསལ་རྐྱང་རེད། ང་བཀྲ་ཤིས་སྟོབས་རྒྱལ་གྱིས་ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས། ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་ཆགས་པ་ནི་མི་མང་དེ་གི་གཞུང་དེ་མི་མང་དེ་གི་འགན་འཁྱེར་དགོས། དེ་འདྲའི་བྱུང་ན་བོད་མི་སྒྲིག་འཛུགས་དང་བོད་མི་རིགས་དེ་ཡིན་དེ་འཛམ་བུ་གླིང་གི་དཔེ་ལྟ་ས་ཡོད་པའི་གི་དངོས་གནས་རྒྱལ་རབས་ཀྱི་ལོ་རྒྱུས་ཅིག་དང་མ་འོངས་པ་ལ་མུ་མཐུད་ནས་དེ་འདྲའི་རྒྱལ་ཁབ་ཀྱི་གཞན་པའི་གི་དེ་འདྲའི་བྱེད་དགོས་ཡ་གི་ལམ་ཁ་ཅིག་ནི་འཚོལ་ནས་ཡོང་བ་རེད། ད་ག་ནང་བཞིན་མི་མང་དེ་གས་ཀྱིས་འོ་འདི་ཡག་པོ་ཞེ་དྲག་འདུག་ང་ཚོ་འགན་འཁུར་གྱི་འདུག་ཟེར་ནས་དེབ་སྐྱེལ་ཤུགས་ཆེན་པོ་བྱས་བཞག་པ་ཅིག་དང་མཐའ་མ་དེ། ཐབས་ཤེས་བརྒྱ་ཕྲག་དང་སྟོང་ཕྲག་ཅིག་བཀྲ་ཤིས་སྟོབས་རྒྱལ་ཕུད་ཐུབ་པ་བྱུང་བ་རེད། ཅིག་དེ་ནི་མི་དེ་གས་དེ་སེམས་ཤུགས་ཆག་ནས་ད་མི་འདུག་ཟེར་ནས་མ་བླུགས་པ་རེད། དེ་གསལ་པོ་གསལ་རྐྱང་རེད། དེ། ང་ཚོ་བོད་མིའི་སྒྲིག་འཛུགས་གཙོ་བོ་བྱས་པའི་གི་བོད་མི་རིགས་ལ་གྱོང་ཆེན་པོ་རག་བཞག་པ་ཅིག་རེད། དངོས་གནས་རེད། དེ། དངོས་གནས་འོས་བསྡུ་ལྷན་ཁང་དང་འོས་བསྡུའི་འགན་འཛིན་དང་དེ་ལ་ངན་བྱུས་བྱེད་མཁན་དེ་གས་དེ་དངོས་གནས་ཉེས་དམིགས་ཆེན་པོ་ཅིག་བསགས་བཞག་པ་ཅིག་ངས་བརྩི་གི་ཡོད། དེ་རེད། ད་དེ་ནས། ལྷ་ཡོད་སར་འདྲེ་ལབ་ནས་ང་ཚོ་གཏམ་དཔེ་ལ་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ལྷ་སངས་རྒྱས་ཚང་མ་རེད། དེ་འོག་ལ་འདྲེ་མང་པོ་ཡོད་རེད། ད་ད་ལྟ་དཔེར་ན་གཅིག་ཆ་བཞག་པ་ན་ཨ་མ་ལྷ་ལྕམ་སྐུ་ཞབས་ཀྱི་བུ་མོ་བསྟན་ཆོས་ལབ་མཁན་དེ་གི་ཁྱོ་ག་དེ་བློ་བཟང་རྒྱ་མཚོ་ལབ་མཁན་དེ་གི་ཕེ་སི་བུག་ནང་བྲིས་འདུག་བ། ད་སྤེན་པ་ཚེ་རིང་ལ་ཡག་པ་དང་འཇོན་པ། དངོས་གནས་དགོས་པ་མི་མཐོང་མ་མྱོང་ལབ་ནས། སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་ ཤ་སྟག་འགྲོ་མཁན་མི་གཅིག་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་རེ་གནང་པ་ཡིན་ན་འདི་ལ་ཅིག་བརྟག་དཔྱད་དང་ཞིབ་འཇུག་བྱས་ནས་མ་གཞི་ཉན་གྱི་མིན་ལབ་བཞག་པ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གི་སྲིད་སྐྱོང་ཟེར་དེ། ང་རང་ཚོ་བོད་པའི་ཐ་སྙད་དེ་ཏག་ཏག་རེད་དེ་ཡིན་པ་ཡིན་ན། པི་རི་སི་ཌེན་ཊི་ལབ་ཡ་དེ་འཛམ་བུ་གླིང་ན་ཡག་པོ་འདུག་གསུངས་བཞག་པ་དེ་ཁོ་སྲིད་སྐྱོང་ཆགས་པ་ལ་ལྐོག་ནས་གཡུག་བཞིན་ཁོ་པུ་རུབ་བྱས་རེད། སྐྱབས་མགོན་རིན་པོ་ཆེ་བཀའ་བརྩི་མ་བརྩི་བ། འོ་ཡ། དེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་མ་འོངས་པ་ང་ཚོ་སྐད་དང་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱབ་ལོག་བྱེད་མཁན་གཙོ་བོ་ཅིག་བརྩི་དགོས་གསུངས་རེད། དེ་མ་འོངས་པ་ང་ཚོ་མགོ་ལ་འཛེགས་ནས་ང་ཚོར་དཀའ་ངལ་རེད་ལབ་ནས་ཧི་མ་ལ་ཡའི་མི་གི་སྤུས་ཚད་ལ་སྐྱོན་བརྗོད་བྱས་ཡོད་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་ཅིག་སྐུ་གཟུགས་བདེ་ཐང་ཏག་ཏག་མ་བདེ་བའི་རྒྱུ་རྐྱེན་དང་ནི་དུས་འཁོར་དབང་ཆེན་པོ་སི་པོན་བྱས་བཞག་པ་དེ་ལ། དགོས་པའི་དབང་དུ་བཏང་བྱས་བཞག་པ་རེད་ལབ་བཞག་པ་ཅིག་སྐྱབས་མགོན་རིན་པོ་ཆེ་དགོས་པའི་དབང་བཏང་ཟེར་ནི་རྫུན་མ་རེད་ལབ་བཞག་པ་ད་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ལོ་རྒྱུས་བྱས་པ་ནི་བོད་དེ་རང་བཙན་གཙང་མ་ཡིན་ལབ་བཞག་པ་དེ་ལ་ལོ་རྒྱུས་བྱས་ན། བོད་དེ་རྒྱལ་ཁབ་ཅིག་ཡིན་པ་ཁས་ལེན་གྱི་མེད་ལབ་བཞག་པ་དེ་སྐྱབས་མགོན་རིན་པོ་ཆེ་རྫུན་མ་རེད་ལབ་བཞག་པ་གཅིག་པ་གཅིག་རྐྱང་རེད། དེ་འདྲའི་ཅིག་ལ་རྒྱབ་སྐྱོར་བྱས་ན་ད་ཧ་ལས་དགོས་ཡ་རེད་པ། ད་དེ་སྒེར་གྱི་ཁེ་ཕན་ཆུང་ཙག་ཅིག་ལ་ལྟ་བསྡད་ཡོད་རེད་མ་གཏོགས་འདི་ལྷག་པ་གི་གལ་པོ་ཅིག་མ་རེད་པ། ད་ཁོ་རང་འདི་མ་ཕྱིན་ཐེངས་རྒྱབ་པ་དང་ད་ག་ནང་བཞིན་གྱི་ཅིག་དགོངས་དག་ཞུ་དགོངས་ནས་བྱས་པ་རེད་མ་གཏོགས་ང་འདི་ལས་ལྷག་པ་མང་པོ་བཤད་ཀྱི་ཡོད། སྤྱིར་བཏང་ཁོ་ངའི་ཕེ་སི་བུག་ལྟ་གི་ཡོད་མེད་ད་ཧ་གོ་མེད་དེ་ཁོ་སྒེར་གྱི་ངས་འབྲེལ་བ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ད་དེ་ནས་ངས་ཁ་སང་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་ལ་གཞི་བཞག་ནས་ད་སྤྱི་འཐུས་རྒན་པ་དེ་གས་དེ་དགོས་ཀྱི་མ་རེད། དངོས་གནས་རྒྱུ་མཚན་དེ་དང་དེ་རེད། ད་སྤྱི་འཐུས་ཆུང་བ་དེ་ཚོར་གོ་སྐབས་སྤྲད་དགོས་ཀྱི་རེད་ལབ་འདུག་ག་ལ། དབུས་གཙང་མི་མང་དེ་གས་ཀྱིས་ཅིག་ཧུར་ཐག་པ་ཐག་བྱས་ནས་བཀྲ་ཤིས་སྟོབས་རྒྱལ་ད་ཅིག་དགྲ་མཐོང་མཐོང་བྱས་ནས་ཅིག་རྒན་པ་དེ་གས་ཐེབས་ཆག་དེ་ད་ལྟ་བར་དུ་གནོད་སྐྱེལ་བཞག་མཁན་བོད་མི་དེ་ཚོ་ཏག་ཏག་བཟོས་བཞག་མཁན་དེ་གས་ལ་ཅིག་ཞེ་པོ་ཅིག་ནམ་རྒྱུན་དང་མ་འདྲ་གི་འོ་བླུགས་བཞག་པ་རེད། ང་ལ་ཀྱག་ཀྱག་ག་རེ་ཅིག་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་ལ་ཀྱག་ཀྱག་རེད་བ། སྐྱབས་མགོན་རིན་པོ་ཆེ་ལ་ཀྱག་ཀྱག་རེད་བ། སྐྱབས་མགོན་རིན་པོ་ཆེ་གསུངས་སོང་། དེ་ལ་གཞི་བཞག་ནས་ངས་ལབ་པ་ཡིན། ད་ཁ་སང་མི་དེ་ལབ་འདུག་སྤེན་པ་ཚེ་རིང་གིས་དེ་འདྲའི་ལོ་རྒྱུས་བྱས་ན་བོད་ཀྱི་རང་བཙན་ཁས་ལེན་རྒྱལ་ཁབ་ཁས་ལེན་གྱི་མེད་ལབ་པ་དེ་ལབ་འོས་ཀྱི་མ་རེད། ཁྱེད་རང་ཚོ་མ་དགའ་མཁན་འགའ་ཤས་ཅིག་ལབ་བསྡད་ཀྱི་ལབ་འདུག་ད་སང་ཉིན་ངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ལོ་རྒྱུས་བྱས་ན་བོད་དེ་རང་བཙན་གཙང་མ་གཙང་རྐྱང་ཡིན་བསྡད་པ་ད་དེ་ནི་སྤེན་པ་ཚེ་རིང་གིས་བཤད་བཞག་པ་དེ་གས་དེ། ད་ལྟ་བར་དུ་དཔང་རྟགས་མཉམ་པོ་མང་པོ་བླུགས་ཡོད། ད་ཡང་གསལ་པོ་གསལ་རྐྱང་ཅིག་ཉང་སྐྱོར་བླུགས་ནས་ངས་འགྲེལ་བཤད་བརྒྱབ་ནས་མི་མང་ཚང་མ་བར་དུ་སྙོབ་པ་བྱེད་ཐུབ་ཡ་དེ་ད་ངས་འགན་ཅིག་བརྩི་གི་ཡོད། ང་བཀྲ་ཤིས་སྟོབས་རྒྱལ་སྒེར་ལ་སྤེན་པ་ཚེ་རིང་ང་གཉིས་ལ་སྒེར་སྐུ་ཅིག་འབྲེལ་བ་མེད། ཁོ་གྲོད་ཁོག་ཁོ་རེད། ངའི་གྲོད་ཁོག་ངའི་རེད། ཁོ་སྤེན་པ་ཚེ་རིང་ང་བཀྲ་ཤིས་སྟོབས་རྒྱལ་རེད། རེད་བ། ཡིན་ན་ཡང་རྒྱལ་ཁབ་དང་མི་རིགས་གཙོ་བོ་ཅིག་ཤེས་དགོས། ཤེས་དགོས་རྒྱུ་མཚན་དེ་ང་བོད་མི་ཅིག་ཡིན། སྐྱབས་མགོན་རིན་པོ་ཆེ་བཀའ་དྲིན་འོག་ནས་འཚར་ལོངས་བྱེད་དགོས་ངེས་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་ཀྱི་ལྡོག་ཕྱོགས་འགྲོ་བསྡད་མཁན་ཅིག་ལ་ང་ཚོ་སྐྱོན་བརྗོད་མ་བྱེད་འགྲིག་ཡོད་མ་རེད། མི་མང་ཚང་མ་གིས་སྔོན་མ་སྐྱབས་མགོན་རིན་པོ་ཆེ་གི་མཚན་སྨད་ཞུ་མཁན་དང་དེ་གས་ལ་དངོས་གནས་ཅིག་ངོ་རྒོལ་དང་དེ་རིགས་ཤུགས་ཆེན་པོ་ཡོད་དེ། ད་མཐའ་མ་དེ་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་འགྲོ་མཁན་རྒྱ་མི་གི་ཕྱོགས་ལ་བྱེད་དེ་ཤུགས་ཆེ་ཤོས་དེ་ལ་རྒྱབ་སྐྱོར་བྱེད་བཞག་པ་དེ་ང་ཚོ་མི་མང་གི་ཤུགས་ཆེན་པོ་ཞེ་པོ་ཞིག་ནོར་བཞག་པ་ཅིག་དང་ཆབ་སྲིད་ཀྱི་རྨོངས་དད་འོག་ལ་ཐོན་མ་ཐུབ་པ་ཅིག་བརྩི་གི་ཡོད། ད་རྣམ་པ་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ལ་ཐོན་པ་ན་ནི་ཆོས་ཕྱོགས་ནས་བྱེད་པ་ན་དངོས་གནས་ཅིག་ལས་བཟང་པོ་ཅིག་བསགས་ཡོད་པ་དང་འཇིག་རྟེན་ཅིག་ན་དངོས་གནས་ག་ཡིན་གོ་ཡིན་སྤྲོ་པོ་ཅིག་རེད། དེ་དགོངས་པ་བཞེས་རོགས་ཅིག་དེ་ད་ག་ཡིན། དེ་ག་ལེ་ག་ལེ་ཡང་ང་ཚོ་ཅིག་གི་བརྒྱུད་རིམ་ཏག་ཏག་ཅིག་ནས་ང་ག་ཚོད་བཤད་ཐུབ་ཐུབ་དེ་འབད་བརྩོན་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས་ཡིན། ད་ག་ཡིན།